བཀྲ་ཤིས་དཔལ་འཁྱིལ་གཞིས་ཆགས་ལ་དེ་འདྲ་ཟེར་ནས་འཚོ་བ་སྐྱེལ་ནས་བཞུགས་ཡོད་རེད། ཨ་ནི་ད་དེ་འདྲ་དེ་འདྲ་བྱས་ནས་ཨ་ནི་ཅིག་གང་ལ་གང་འཚམ་ས་གནས་ག་ས་ག་ལ་དེ་འདྲ་ཕེབས་ཡས་ཀྱི་གོ་སྐབས་ཐོབ། ཨ་ནི་དེ་འདྲ་ཕེབས། ཨ་ནི་དེ་ལ་ཅིག་རྐང་པ་འདྲ་བོ་ཞིག་ཚུགས་གནང་། ད་དེ་འདྲ་བྱས་ནས་ཡར་རྒྱས་འདྲ་བོ་གང་ལ་གང་འཚམ་ཕྱིན་ཡོད་རེད། འདི་ཚོ་དཔེ་མི་སྲིད་ཀྱི་ཡག་པོ་རེད། ཅིག་ག་རེ་ཟེར་བ་རེད། མིའི་མི་ཚེ་གཅིག་གི་ཅིག་ག་རེ་ཟེར་བ་རེད། ཡར་ཐོན་གྱི་ཅིག་རྣམ་པ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། དཔེ་ཡག་པོ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ད་ང་རང་ཚོ་ས་གནས་ག་པར་ཕྱིན་པ་ཡིན་ན་ཡང་སོ་སོ་གི་ཅིག་མི་རིགས་ཀྱི་གོམས་གཤིས། ཨ་ནི་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་། ད་དེ་ཚོ་མ་བརླག་པ་བྱས་ཏེ་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་ཅིག་ད་རེས་ཁ་སང་ང་ཚོ་ལོ་གཞོན་པ་དེ་ཚོ་ལ། ད་ལོ་གཞོན་པ་དེ་ཚོ་མང་ཆེ་ས་གནས་དེ་ད་ག་རང་ལ་སྐྱེས་པའི་གི་ཕྲུ་གུ་ཤ་སྟག་ཡིན་དུས་སྒང་ལ། ད་ཅིག་ས་གནས་ཀྱི་སྐད་ཡིག་དེ་ཚོ་ཡག་པོ་ཡོད་པ་གཞིར་བཞག་གི་ཐོག་ནས། ཨ་ནི་ཅིག་སོ་སོ་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་དང་རིག་གནས་དེ་ཚོའི་ཐོག་ལ་ཏོག་ཙམ་ཅིག་ཕ་མ་ཚོ་གིས་དོ་སྣང་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་གང་ཡིན་ཟེར་ན། མི་རིགས་ཀྱི་མཚོན་བྱེད་དེ་ཅིག་གཙོ་བོ་དེ་དེ་ནི་སྐད་ཡིག་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་རིག་གཞུང་དེ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ལ་རིག་གཞུང་གི་གོང་ལ་དེ་ནི་ག་རེ་ཡོད་རེད་ཟེར་ན་ཆོས་ཡོད་རེད། དེ་ནང་སངས་རྒྱས་ཀྱིས་གསུངས་བཞག་པའི་གི་དེ་ནི་ནང་པའི་གི་ཆོས་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་སྒང་ལ་ད་ཆོས་དང་རིག་གཞུང་། ཨ་ནི་ད་ག་ནང་བཞིན་གྱི་སྐད་ཡིག་ད་འདི་ང་རང་ཚོ་གི་ཅིག་གཅེས་ནོར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། The most precious gems, like, you know, for us, you know, གཅེས་ནོར་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་འདི་ཡོད་པ་འདི་ཡོད་པ་འདི་ཡོད་པའི་འདི་ག་ཚོད་ཡོད་པའི་གནས་སྐབས་དེ་ལ་ང་རང་ཚོ་ཅིག་བོད་མི་རིགས་ཡིན་ཟེར་ནས་ཅིག་སྤོབས་པ་འདྲ་བོ་བྱེད་པའི་སྤོབས་པ་འདྲ་བོ་བྱེད་ཡས་ཀྱི་ཅིག་གནས་ཚད་འདྲ་བོ་ཅིག་ཡོད་བསྡད་པ་ཅིག་རེད། ད་གལ་སྲིད་ཀྱི་དེ་འདྲའི་འདི་ཆ་ཚང་ཅིག་བརླག་པ་ཡིན་ན། ཨ་ནི་ང་ཚོ་བོད་པ་མི་རིགས་ཡིན་ཟེར་ན་ཡང་ཅིག་ཞེ་དྲག་གི་སྤོབས་པ་བྱེད་འོས་ཡས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་འདི་ཕ་མ་ཚོས་ཀྱི་དོ་སྣང་ཆེན་པོ་ཅིག་གནང་ནས་སོ་སོ་གི་བུ་ཕྲུག་ལ་ཅིག་བོད་ཀྱི་སྐད་ཡིག་དང་། ཨ་ནི་ད་ག་ནང་བཞིན་གྱི་རིག་གཞུང་དང་། ཨ་ནི་ད་ག་ནང་བཞིན་གྱི་ཆོས་དང་། ད་དེ་ཚོ་ལ་དོ་སྣང་ཆེན་པོ་ཅིག་གནང་དགོས་ཡས་ཅིག་ཕལ་ཆེར་ཡོད་ས་རེད་བསམ་ངས་ཀྱི་ཚོར་གྱི་འདུག་རོ། ཨ་ནི་དེའི་ནང་རྣམ་པ་ཚང་མས་ད་ག་ནང་བཞིན་གྱི་གནང་རོགས་ཞེས་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་ཅིག་ཆོས་ཀྱི་ཐད་ནས་ཞུས་པ་ཡིན་ན། ད་ད་རེས་ཁ་སང་ང་རང་ཚོའི་ནང་པའི་ཆོས་ཟེར་ཡས་དེ་ཕ་མ་ལོ་རྒན་པ་དེ་ཚོ་གིས་མང་པོ་ཅིག་གིས་སློབ་སྦྱོང་བྱས་ནས་ཡིག་ཀློག་ཤེས་མཁན་གྱི་མི་དེ་དཔེ་ཉུང་ཉུང་འདྲ་བོ་ཆགས་ཡོད་རེད། ལྷག་པར་དུ་ང་རང་ཚོ་མངའ་རིས་ཀྱི་ཕྱོགས་ལ་བྱས་པ་ཡིན་ན། རྒན་གོག་ད་ང་རང་ཚོ་གི་སྤོ་བོ་ཨ་མ་སྤོ་བོ་སྤོ་མོ་དེ་ཚོ་ཕལ་ཆེར་ཕལ་ཆེར་ཡིག་ཀློག་མ་ཤེས་མཁན་མང་བ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཅིག་ཆོས་ཀྱི་གནད་དོན་འདྲ་བོ་དེ་ཧ་གོ་ཡས་དེ་དཔེ་དཀའ་ལས་ཁག་པོ་ཞིག་རེད། དེ་ཧ་གོ་མཁན་དེ་ཕལ་ཆེར་དཀོན་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་གཙོ་བོ་དེ་དད་པ་དང་དག་སྣང་གཉིས་ཀྱི་ཐོག་ནས་གོམ་པ་འདྲ་བོ་ཞིག་བརྒྱབ་བསྡད་ཡོད་རེད། ཡིན་ན་ཅིག་གནའ་སྔ་མོ་གི་དུས་ལ་དད་པ་དང་དག་སྣང་གི་ཐོག་ནས་ག་རོ་ག་རོ་གོམ་པ་འདྲ་བོ་ཞིག་བརྒྱབ་ཐུབ་ཡོད་རེད། ད་ཡིན་ན་ད་ད་རེས་ཁ་སང་ང་རང་ཚོ་ཅིག་འཛམ་གླིང་གི་སྡིངས་ཆ་ནང་ལ་སླེབས་བསྡད་དུས་དད་པ་དག་སྣང་གཅིག་པུ་གིས་ང་རང་ཚོ་སེམས་ནང་ལ་ཅིག་བདེ་བ་ཐོབ་ཡས་ལ་སོགས་པ་དང་ཅིག་ཆོས་ཀྱི་ཅིག་བྲོ་བ་འདྲ་པོ་སོང་ན་མྱང་ཐུབ་ཡས་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་ཆོས་ཀྱི་སློབ་སྦྱོང་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་རོ། ད་ཆོས་ཀྱི་སློབ་སྦྱོང་བྱེད་ཟེར་ཡས་དེ་སྤྱིར་བཏང་གི་ཅིག་མི་ཚེ་གང་པོ་ཆོས་ལ་བཏང་དགོས་ཡས་དེ་འདྲ་གང་ཡང་མ་རེད་རོ། ང་རང་ཚོའི་མི་ཚེ་དང་ཆོས་གཉིས་ཀྱི་བར་མཉམ་དུ་མཉམ་དུ་ལ་ཕར་ཨིན་ཊི་གི་རེ་ཊི་བྱས་ནས་རོ། མཉམ་དུ་མཉམ་དུ་ལ་ཕར་བཙབས་ནས། ཨ་ནི་དེའི་ཐོག་ནས་ཅིག་གནང་བ་ཡིན་ན་ཕལ་ཆེར་ཉི་མ་ཉིན་གང་ཅིག་ལ་ང་ཚོ་ག་རེ་གནང་བ་ཡིན་ན་ཡང་དེ་ཕལ་ཆེར་ཆོས་དང་མཐུན་པ་ཅིག་ཆགས་བསྡད་པ་ཅིག་དང་། ཆོས་དང་མཐུན་པ་ཆགས་ཡོད་པ་ལ་ཨ་ནི་དེ་ཕལ་ཆེར་ཆོས་ཆགས་བསྡད་མཁན་བཟོ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་གང་ལ་ཅིག་ཆོས་ཀྱི་སློབ་སྦྱོང་གནང་ཡས་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་གནང་དུས་སྒང་ལ་ང་རང་ཚོ་གི་ཆོས་ཀྱི་སློབ་སྦྱོང་ད་ད་རེས་ཁ་སང་བླ་མ་ཡོད་རེད། དགེ་བཤེས་ཡོད་རེད། མཁན་པོ་ཡོད་རེད། ད་ག་ནང་བཞིན་གྱི་ཡིན་གཅིག་མིན་གཅིག་བླ་མ་དགེ་བཤེས་མཁན་པོ་དགོས་ཀྱི་ཡོད་མ་རེད། ང་རང་ཚོ་སྤྱིར་བཏང་གི་ད་ལྟ་མི་སྐྱ་ཕོ་མོ་ནང་ལ་ཡིན་ན་ཡང་ཆོས་བཤེས་གཉེན་ཅིག་ཆོས་ཀྱི་ཐོག་ལ་ཉམས་ལེན་གནང་མྱོང་མཁན་དེ་ཚོ་རྩ་ནས་ཅིག་ཆོས་ཀྱི་གནད་དོན་དེ་ཚོ་ཧ་གོ་བ་བྱས་ནས་རེད་བ། གང་ལྟར་ ཆོས་ཀྱི་གནས་ཚུལ་དེ་ཆ་ཚང་ཡག་པོ་ཞིག་ཧ་གོ་ནས། ཨ་ནི་དེའི་གི་གཞིར་བཟུང་ཐོག་ནས་མི་ཚེ་སྐྱེལ་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་མི་ཚེ་དེ་དཔེ་མི་སྲིད་ཀྱི་མི་ཚེ་ཡ་རབས་ཅིག་དང་མི་ཚེ་བཟང་པོ་ཅིག་དང་མི་ཚེ་ཆོས་དང་མཐུན་པ་ཅིག་བྱུང་བ་ཡིན་ན། ཨ་ནི་ཚེ་འདི་ལ་སྐྱིད་པོ། ཨ་ནི་ཚེ་ཕྱི་མ་ཅིག་སང་ཉིན་གནངས་ཉིན་ཅིག་ང་རང་ཚོ་ད་ཅིག་ཤི་འགྲོ་ས་རེད་བསམ་བསམ་འདྲ་བོ་གནས་སྟངས་ཆགས་ན། དེ་སྐབས་དེ་ལ་ཅིག་སེམས་ཁྲལ་འདྲ་བོ་ཞེ་དྲག་བྱེད་དགོས་ཡ་གང་ཡང་མེད་པ། འགྱོད་པ་འདྲ་བོ་སྐྱེ་དགོས་ཡ་གང་ཡང་མེད་པ། སེམས་སྡུག་འདྲ་བོ་བྱེད་དགོས་ཡ་གང་ཡང་མེད་པ། ཨ་ནི་ཤི་ཚར་བའི་གཞུག་དེ་ལ་ཅིག་ལམ་སྣ་འདྲ་བོ་ཅིག་ཟིན་ཐུབ་ཡས་ལ་སོགས་ད་དེ་འདྲའི་གི་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད། རེད་བ། ད་ཆོས་ཟེར་དེ་ང་ཚོ་སྤྱིར་བཏང་ལོ་གཞོན་གཞོན་སྐབས་ལ་བསམ་བློ་ཞེ་དྲག་མ་གཏོང་རེད། གང་ཡིན་ཟེར་ན་སྡུག་བསྔལ་ཞེ་དྲག་མ་ཚོར་དུས་སྒང་ལ་ཨ་ནི་ཆོས་དེ་ཞེ་དྲག་དྲན་གྱི་ཡོད་མ་རེད། ཨ་ནི་ད་ཅིག་ལོ་ཡར་སླེབས་དུས་སྒང་ལ་ང་ཚོ་སྐྱིད་སྡུག་མང་པོ་ཅིག་མྱངས་དུས་སྒང་ལ་ཨ་ནི་ཆོས་དེ་ཏོག་ཙམ་ཅིག་གལ་ཆེན་པོ་རེད་འདུག་བསམ་བསམ་འདྲ་བོ་ཅིག་སེམས་ནང་ལ་ཤར་གྱི་ཡོད་རེད། དེ་ཡིན་ན་ཡང་ད་མི་གྲུང་པོ་ཅིག་དང་མི་དངོས་གནས་དྲང་གནས་ཀྱི་ཅིག་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན། སྡུག་བསྔལ་མ་བྱུང་སྔོན་ནས་ཕར་ཆོས་དྲན་ཐུབ་པ་བྱས་ནས་ཨ་ནི་དེ་ཅིག་གལ་ཆེན་པོ་རེད་འདུག་བསམ་ནས་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་སློབ་སྦྱོང་འདྲ་བོ་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་དེ་སང་ཉིན་དངོས་གནས་དྲང་གནས་དཀའ་ངལ་ཞིག་འཕྲད་ཡོང་དུས་དཀའ་ངལ་དེ་ལ་གདོང་ལེན་བྱེད་ཡས་ལ་ལས་སླ་པོ་ཅིག་ཆགས་བསྡད་ཀྱི་རེད་བ། You don't have to be broke, you know, you will understand what is a life, you know. So དེ་ནི་འགྲིག་ཐོག་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། མི་ཚེ་འདི་ག་ཚོད་བསྡད་པ་ཡིན་ན་ཡང་ཅིག་དོན་སྙིང་དང་ལྡན་པ་ཅིག་དང་། སོ་སོ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་མཁན་ཅིག་དང་། གཞན་པ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་མཁན་ཅིག་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོད་བསྡད་མཁན་ཅིག་དེ་འདྲའི་གི་མི་ཚེ་ཅིག་ང་ཚོ་སྐྱེལ་ཐུབ་ཡས་དེ་ད་ཅིག་མི་ཚེ་གི་སྤུས་ཀ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན་པ། We have to live quality life ཟེར་གྱི་རེད། Quality life མི་ཚེ་སྤུས་ཀ་དང་ལྡན་པ་ཅིག་ད་དེ་གནང་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཡོད་རེད། ད་དེ་འདྲ་ཅིག་གནང་བ་ཡིན་ན་ང་རང་ཚོ་ཅིག་བོད་མི་རིགས་ཀྱི་ལ་རྒྱ་ཟེར་ན་རེད། བོད་མི་རིགས་ཀྱི་ཅིག་ཀོ་ལི་ཊི་ཟེར་ན་རེད། དེ་ཡང་ཕལ་ཆེར་དེ་འདྲའི་ཐོག་ནས་ཏན་ཏན་སླེབས་ཐུབ་ཀྱི་ཡོད་རེད། ཕལ་ཆེར་དེ་འདྲའི་འདྲ་བོ་ཅིག་གནང་བ་ཡིན་ན་ཆོས་དང་མཐུན་པའི་གི་ང་ཚོ་ཅིག་བཟང་སྤྱོད་ཀྱི་ཐོག་ལ་བསམ་བློ་ཞིག་བཏང་། ཨ་ནི་ཆོས་དེ་ང་རང་ཚོ་གི་མི་ཚེ་ནང་ལ་ཨིན་ཊི་གྷི་རེཊ་བྱས་ནས་འཚོ་བ་ཞིག་སྐྱེལ་ཐུབ་པ་ཡིན་ན། ཕལ་ཆེར་གོང་ས་སྐྱབས་མགོན་ཆེན་པོ་གིས་བཀའ་སློབ་གནང་བཞག་པ་དེ་ཚོ་དང་། ཨ་ནི་ང་ཚོ་ཕལ་ཆེར་དང་དུ་བླངས་པ་དང་དང་དུ་བླངས་ཐུབ་མཁན་བཟོ་འདྲ་ཅིག་དང་། དང་དུ་བླངས་བཞག་པའི་གི་ད་ཅིག་ག་རེ་ཟེར་དགོས་རེད། རྣམ་པ་འདྲ་བོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་ཞུ་ཡི་ཡིན་རེད་བ། ད་གོང་ས་སྐྱབས་མགོན་ཆེན་པོ་གཅིག་པུ་མ་རེད། ད་ལྟ་ང་རང་ཚོ་ས་དགེ་བཀའ་རྙིང་གི་བླ་མ་རྣམ་པ་ཚོ་མང་པོ་ཅིག་གིས་ད་ལྟ་ཅིག་དགོངས་གཞི་ཅིག་ཡོད་རེད། ད་ཅིག་དེ་དགོངས་གཞི་དེ་ང་ཚོ་གིས་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད། དེ་བསམ་གྱི་ཡོད་རེད། སྐྱིད་པོ་སྐྱིད་པོ་བྱུང་ན་སྐྱིད་པོ་སྐབས་ལ་ཆོས་དེ་དགོས་ཀྱི་ཡོད་རེད། སྡུག་པོ་སྡུག་པོ་བྱུང་ན་སྡུག་པོ་སྐབས་དེ་ཆོས་དེ་དགོས་ཀྱི་ཡོད་རེད། ཨ་ནི་སྐྱིད་སྡུག་ག་གེ་མེད་པའི་སྐབས་དེ་ལ་ཆོས་དེ་དགོས་ཀྱི་ཡོད་རེད། གལ་སྲིད་ཆོས་དེ་གིས་ང་ཚོའི་སེམས་ནང་ལ་བདེ་སྐྱིད་སྤྲད་ཀྱི་ཡོད་རེད། ཕྱི་ལོགས་ཀྱི་བདེ་སྐྱིད་དེ་ང་ཚོ་ད་ལྟ་ཁ་ལག་ཞིམ་པོ་དེ་གིས་བདེ་སྐྱིད་སྤྲད་ཀྱི་འདུག་བ། ཨ་ནི་དྲི་མ་ཞིམ་པོ་ཅིག་ཡོད་ན་དེ་བདེ་སྐྱིད་སྤྲད་ཀྱི་འདུག་བ། ཨ་ནི་ད་ནང་བཞིན་གྱི་ཅིག་རོགས་པ་ཅིག་ཐུག་ན་ཧ་ཧི་ཟེར་ན་བདེ་སྐྱིད་སྤྲད་ཀྱི་འདུག་བ། ཡིན་ན་ཡང་དེ་བདེ་སྐྱིད་དེ་གཏན་དུ་གནས་ཐུབ་ཀྱི་མི་འདུག་བ། གཏན་འཇགས་གནས་ཐུབ་ཀྱི་ཡོད་མ་རེད། ཏོག་ཙམ་ཅིག་མཚམས་ནས་ཡང་ཁོ་སྡུག་བསྔལ་ཆགས་འགྲོ་གི་ཡོད་རེད་བ། ད་ངོ་མའི་གི་གཏན་གྱི་བདེ་བ་འདྲ་བོ་དེ་ཅིག་ང་རང་ཚོས་ཆོས་དེ་ཉམས་ལེན་ཅིག་བྱས་ནས་ཆོས་ཀྱི་གནས་ཚུལ་དེ་ཧ་ཅིག་གོ་ངོ་ཅིག་འཕྲོད་སོང་ན། ཨ་ནི་དེ་ནས་རིམ་པས་རིམ་པས་ཅིག་ག་རེ་ཟེར་དགོས་རེད། སེམས་ཀྱི་ནང་ལ་བདེ་སྐྱིད་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་དེ་གཏན་གྱི་བདེ་སྐྱིད་ཟེར་ན་འགྲིག་ཡོད་རེད། ད་དེ་སྡུག་བསྔལ་ག་རེ་ཅིག་སླེབས་སོང་ན་ཡང་དེ་ལ་ཅིག་ག་རེ་ཟེར་དགོས་རེད། ཧེན་ཌལ་བྱེད་ཐུབ་ཡས་ཀྱི་ནུས་པ་དེ་དེ་སླེབས་ཡོད། དེ་ཡིན་དུས་ཁོ་ན་ཨ་ནི་ང་རང་ཚོ་ལ་སྡུག་བསྔལ་དེ་ཕལ་ཆེར་སྡུག་བསྔལ་སླེབས་ན་ཡང་ང་ཚོ་སྡུག་བསྔལ་ཚོར་དགོས་ཀྱི་ཡོད་མ་རེད། སྡུག་བསྔལ་དེ་ཡང་ཅེ་ལེན་ཇི་འདྲ་བོ་ཆགས། སྡུག་བསྔལ་དེ་ཡང་ཕར་ཅིག་ག་རེ་ཟེར་དགོས་རེད། སི་ཊེ་པིང་སི་ཊོན་འདྲ་བོ་ཆགས་ནས་ཨ་ནི་བདེ་སྐྱིད་བདེ་སྡུག་ག་རེ་བྱུང་སོང་ན་ལམ་དེ་ཁྱེར་ཐུབ་པ་ཅིག་དང་། སྡུག་བསྔལ་བདེ་སྡུག་ག་རེ་བྱུང་སོང་ན་ལམ་དེ་ཁྱེར་སོང་བ་ཡིན་ན། ཨ་ནི་ཅིག་ང་ཚོ་ཉི་མ་རེ་རེ་བཞིན་དུ་ཉི་མ་གཅིག་གི་དུས་ཚོད་ཆུ་ཚོད་སྐར་མ་སེ་ཀེན་ག་ཚོད་འདྲ་བོ་ཅིག་ཡིན་ན་ཡང་འདི་ཆ་ཚང་ཅིག་ག་རེ་ཟེར་བ་རེད། གོམ་པ་འདྲ་བོ་ཞིག་བརྒྱབ་བསྡད་པ་ནང་བཞིན་ཆགས་བསྡད་ཡོད་རེད། གོམ་པ་ག་པར་རྒྱག་གི་ཡོད་རེད་ཟེར་ན། སངས་རྒྱས་གོ་འཕང་ཐོབ་ཡས་གོམ་པ་བརྒྱབ་བསྡད་པ་ནང་བཞིན་ཆགས་བསྡད་ཡོད་རེད། གོམ་པ་བརྒྱབ་པ་ཡིན་ན་གོམ་པ་གཅིག་བརྒྱབ་པ་ཡིན་ན་ཉེ་རུ་འགྲོ་གི་རེད་བ། གོམ་པ་གཉིས་བརྒྱབ་ན་དེ་ལས་ཉེ་རུ་འགྲོ་གི་རེད་བ། གོམ་པ་100་1000་ཅིག་བརྒྱབ་པ་ཡིན་ན་ཨ་ནི་ཉེ་བོ་ཞེ་པོ་ཆགས་འགྲོ་གི་རེད་བ། དེ་ནང་བཞིན་གྱི་སངས་རྒྱས་གོ་འཕང་ཐོབ་ཟེར་ཡས་དེ་ཅིག་ཨིམ་པོ་སི་བལ་བཟོ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད་བ། དེ་ང་རང་ཚོ་གོམ་པ་བརྒྱབ་མ་བརྒྱབ་ཞིག་རེད། གོམ་པ་བརྒྱབ་པ་ཡིན་ན་སླེབས་ཡས་ཡོད་བསྡད་པ་ཅིག་དང་། གོམ་པ་མ་བརྒྱབ་ན་ཨ་ནི་བསམ་བསྡད་པ་ན་སླེབས་ཡས་མེད་པ་ཅིག་ད་དེ་འདྲ་འདྲ་བོ་ཅིག་དེ་ཡིན་ན་ལ་དེ་ཚོ་དེ་ཐུགས་སྣང་གནང་རོགས་བྱེད་ཞུ་ཡས་ཡིན། ད་ང་ཚོ་འཛམ་བུ་གླིང་ནང་གི་གང་ཅི་འདྲ་བོ་ཅིག་ནང་ལ་ཁོར་ཡུག་བསྡད་པ་ཡིན་ན་ཡང་། འཛམ་གླིང་ཡར་ཐོན་གྱི་ད་ཨ་མི་རི་ཀ་འདྲ་བོ་ཅིག་གི་ འདི་འདྲའི་གི་ཡག་པོ་ཅིག་ནང་ལ་བཞུགས་བསྡད་པ་ཡིན་ན་ཡང་། ང་ཚོའི་མི་ཚེ་འདི་མི་རྟག་པ་རེད་བ། རྒན་རུ་རྒན་རུ་འགྲོ་ཡས་དེ་ཤི་འགྲོ་ཡས་ཅིག་རེད་བ། དེ་དུས་སྒང་ལ་ད་ཅིག་ཆོས་མ་བྱས་ན་བདེ་སྐྱིད་ལོངས་སྤྱོད་གཅིག་པུ་ལ་མགོ་འཁོར་སོང་ན་ཡིན་ན་ཅིག་ཚར་ཚར་རེད་བ། ང་ཚོ་ཚང་མ་ཚར་ཚར་རེད་བ། དེ་དུས་སྒང་ལ་ཁོ་གཏན་འཇགས་གནས་ཐུབ་མཁན་ཅིག་ཡང་མེད་ཡོང་དུས་སྒང་ལ་བདེ་སྐྱིད་དེ་སེམས་ནང་ནས་ཕར་བསྐྲུན་ཡས་དེ་དང་། སེམས་ཀྱི་ནང་ནས་ཅིག་ཆོས་ཀྱི་ཉམས་ལེན་གནང་ནས། ཅིག་མི་ཚེ་འདི་ཕར་ཆོས་དང་མཐུན་པ་ཅིག་བྱས་ནས་གོམ་པ་འདྲ་བོ་ཞིག་རྒྱབ་ཐུབ་པ་ཡིན་ན་དེ་དཔེ་ཡག་པོ་འདུག་ཞུ་ཡས་ཡིན། ད་ངས་མང་པོ་ཞུ་ཡས་གང་མི་འདུག་རེད་བ། དེ་ནི་རྣམ་པ་ཚང་མ་ད་ནི་འདི་ལ་ང་འདི་ལ་སླེབས་པའི་སྐབས་དེ་ལ་ཚང་མ་འདི་འདྲ་ཟེར་ནས་ཞལ་ལག་གོ་སྒྲིག་གནང་ཨ་ནི་ཅིག་འདི་འདྲ་ཟེར་དགའ་བོ་བྱས་འཛོམས་བྱས་དེ། ང་རའི་སེམས་ནང་ལ་དཔེ་ཚོར་བ་ཆེན་པོ་ཞིག་སླེབས་སོང་རེད་བ། ཅིག་ང་ཚོ་ནམ་རྒྱུན་སྤྱི་བཏང་བཀྲ་ཤིས་དཔལ་སྐྱིད་ལ་ཡིན་ན་ཡང་འདི་འདྲའི་ཟེར་ནས་རྟག་པར་འཛོམས་ཡོང་ཡས་ཀྱི་གོ་སྐབས་འདྲ་བོ་ཞིག་ད་ཕལ་ཆེར་ཐོབ་ཀྱི་ཡོད་མ་རེད། དགོན་པ་ཀེམ་ཀེམ་ཁོ་རང་ལས་ཀ་འདྲ་བོ་བྱས་བྲེལ་བ་འདྲ་བོ་བྱས་ནས་ཁོ་གཞིས་ཆགས་ནང་ལ་བསྡད་བསྡད་ཀྱི་ཡོད་རེད། ང་རང་བྲེལ་བ་འདྲ་བོ་བྱས་ནས་དགོན་པར་བསྡད་བསྡད་ཀྱི་ཡོད་རེད། ང་ཚོ་མཚམས་མཚམས་མ་གཏོགས་ཐུག་རོགས་ཐུག་གི་ཡོད་མ་རེད་རོ། དེ་འདུག་ད་ད་ལན་དེ་ཁྱེད་རྣམ་པ་ཚོ་དཔེ་བི་ཟི་ཚ་པོ་འདི་འདྲ་གི་སྐབས་དེ་ན་ཡིན་ན་ཡང་ཅིག་དུས་ཚོད་འདྲ་བོ་ཞིག་བཏང་ནས་འདི་ང་སླེབས་པའི་སྐབས་དེ་ལ་ཁྱུག་ཙམ་ཅིག་དེ་འདྲ་སེ་འཛོམས་ཞལ་ལག་ཅིག་གནང་། ཞལ་ལག་མཉམ་དུ་བཞེས། ད་དེ་འདྲ་སེ་བྱས་ཏེ་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡི་ཡིན་རོ། སེམས་གཏིང་ནས་དཔེ་ཚོར་བ་ཆེན་པོ་སླེབས་སོང་། ད་ནང་བཞིན་ངེད་ཀྱི་ད་ལྟ་མི་ཚེ་ལོ་རྒྱུས་དེ་ད་ལྟ་ཁྱེད་རྣམ་པ་ཚོ་ལ་མི་ཚང་རེ་ནང་ལ་རེ་རེ་བཀྲམ་ཞུ། ད་ཁ་སང་དེབ་མང་པོ་ང་ཁྱེར་ཐུབ་མ་སོང་། འདི་ཏོག་ཙམ་ཅིག་ལོ་གཞོན་པ་དེ་ཚོ་ལ་ཏོག་ཙམ་ཀློག་གནང་བཅུག་ན་ཡག་པོ་ཞིག་ཡོད་རེད། ངེད་ཀྱི་མི་ཚེ་ལོ་རྒྱུས་དེ་མང་ཆེ་བ་ཅིག་ཞེ་པོ་ཅིག་མྱངས་བཞག་པའི་ལོ་རྒྱུས་འདྲ་བོ་ཞིག་ཡོད་རེད་རོ། དེ་ཅིག་ལོ་གཞོན་པ་དེ་ཚོས་ཀློག་པ་ཡིན་ན། Then they may realize what is a suffering, what is a hardship. རེད་བ། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་སོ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 ་བསམ་བློ་བཏང་། Oh, I'm very fortunate ཟེར་ཅིག་སེམས་ནང་ལ་ཚོར་བ་ཞིག་སླེབས་སོང་ན། ཨ་ནི་ཅིག་ད་ལྟ་དེང་སང་གི་ལོ་གཞོན་གཞོན་གྱི་ཅིག་སི་ཊེ་རེ་སི་ཟེར་ཡ་དང་ཅིག་དཀའ་ངལ་མེད་ན་ཡང་དཀའ་ངལ་ཆེན་པོ་ཚོར་བསྡད་ཡ་གི་དེ་འདྲས་ཀྱི་བསམ་བློ་ཞིག་ཡོད་རེད། དེ་ལྟར་ཏོག་ཙམ་ཏོག་ཙམ་ཉུང་འགྲོ་རེད་བསམ་གྱི་འདུག་རོ། སྤྱིར་བཏང་ངས་དེབ་འདི་བྲིས་པའི་རྒྱུ་མཚན་དེ་ཕལ་ཆེར་དེའི་བཟོ་འདྲ་བོ་ཞིག་ཡིན་རོ། དེང་སང་གི་ལོ་གཞོན་གཞོན་དེ་ཚོ་གི་དཀའ་ངལ་མེད་ས་ཅིག་ལ་དཀའ་ངལ་ཆེན་པོ་ཅིག་ཚོར་བསྡད་མཁན་གྱི་གནས་སྟངས་ཅིག་ག་ས་ག་ལ་མཐོང་བསྡད་ཀྱི་འདུག་རོ། དེ་ཡིན་དུས་སྒང་ལ་ད། Just for them to realize what is difficult, what is a hardship. ད་དེ་ཅིག་ངོ་ཤེས་འཕྲོད་སོང་ན་ཨ་ནི་ངའི་དཀའ་ངལ་འདི་ལ་དཀའ་ངལ་ག་རེ་རེད་མི་འདུག་བསམ་བསམ་འདྲ་བོ་ཞིག་ཆགས་སོང་ན། དེ་ལ་ཏོག་ཙམ་ཅིག་ཁོ་རང་ཚོ་ལ་ཀོན་ཕི་ཌེན་སི་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རོ། དེ་ཡིན་དུས་སྒང་ལ་ལོ་གཞོན་གཞོན་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ཀློག་བཅུག་གནང་ན་ཡག་པོ་ཞིག་ཆགས་ཡོད་རེད་རོ། ལགས་སོ། ཐུགས་རྗེ་ཆེ། ང་ཚང་མ་མཉམ་དུ་པར་ཞིག་བསྐྱོན་ན་ཡག་པོ་འདུག་བ།